ག་རེ་ཟ་གི། གདོང་པ་བཀྲུས་མ་འདུག་ཁོང་ཚོ་གདོང་པ་ད་བཀྲུས། Good morning ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ཆུ་ཚོད་8པ་རེད་ཤག་ད་ལྟ་ཡོ་ཞོགས་ཀས་ཀྱི། आज होगा चंबा। अपना Tibetan साधु, साधु होगा, साधु। चंबा साधु ཡོ། ཡ་ལྷན་རྒྱས། Welcome back, new episode རོ། ཚང་མ་བཀྲ་ཤིས་བདེ་ལེགས། ཇུ་ལེ། གྲང་མོ་འདུག་ད། ཨ་ནི་ཡ་ལྷན་རྒྱས་རྣམ་པ་ཚོ། ཨ་ནི་ད་དེ་རིང་གི་བི་ལོག་འདི་ག་འདྲ་ཆགས་ཀྱི་ཡོད་མེད། ད་དེ་རིང་ཉི་མ་ནས་འདུག་སེ་འགོ་བཙུགས་རོ། དེ་རིང་གཟའ་ཟླ་བ་རེད། དང་པོ་གཟའ་ཉི་མ་བྱས། བརྙན་ཐུང་མང་པོ་ལེན་རག་མི་འདུག་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ་རོ། ད་དེ་རིང་གི་བརྙན་ཐུང་འདི་རོ་ང་དཔེ་གལ་ཆེན་པོ་ཅིག་ཡིན་རོ། ཡ་ཡུ་གལ་ཆེན་པོ་ཅིག་ཡིན། འདི་རྣམ་པ་ཚོ་ཧ་གོ་འགྲོ་རེད། རྣམ་པ་ཚོ་ངས་སྟོན་སྟོན་བྱེད་དགོས་རོ། གསར་པ་ཡིན་ན་ད་ལྟ་ཚོགས་ཞུགས་བྱས་མེད་ན་གནང་རོགས་གནང་རོ། ད་ལྟ་ངའི་བུ་བསྟན་དར་ལ་རྒྱབ་སྐྱོར་བྱས་མེད་ན་བྱེད་རོགས་བྱེད་རོ། Okay, let's see. All the best. ད་ལྟ་དགོང་དག་གི་ཆུ་ཚོད་ཕལ་ཆེར་ད་ལྟ་6པ་ཟིན་ཚར་ཤག་རྣམ་པ་ཚོ་ཨ་ནི་བི་ཌི་ཡོ་འདི་ཀོན་ཊི་ནིའུ་དེ་རིང་བཟོ་ཐུབ་མ་སོང་། ད་ལྟ་དགོང་དག་ཆུ་ཚོད་9པ་འདུག་ཆགས་པ་ད་ལྟ་དེ་ཞིག་སྟོང་པ་འགྲོ་ཆགས་སོང་། ཡ་ལྷན་རྒྱས། ཨ་ནི་འདུག་བྱས་ནས་ད་རྣམ་པ་ཚོ་དང་མཉམ་དུ་རོ། དེ་རིང་གི་བརྙན་ཐུང་འདི་ང་ག་འདྲ་རུ་ཆགས་འདུག་ལབ་ན། དེ་ཅི་ད་ཅིག་མ་འདྲ་བ་ཅིག་ད་དེང་སང་གི་དུས་ཚོད་ལ་ཅིག་ང་རང་ཚོ་ད་ད་ལྟ་ཚང་མ་འགྲོ་བཞིན་པ་ཡིན་ན་བོད་པ་ཚང་མ་ཚོང་རྒྱག་མཁན་པུ་ར་ཚོང་འགྲོ་ཅིག་རྒྱག་བསྡད་ཡོད་རོ། ཨ་ནི་འདི་སྒང་ལ་ད་ལྟ་སིས་ཊམ་འདི་འདྲ་ཅིག་ཆགས་བསྡད་འདུག་དེང་སང་གི་དུས་ཚོད་འདི་ལ་སིས་ཊམ་ཅིག་ཅེན་ཇི་ཆགས་བསྡད་ཤག་ད་ཅེན་ཇི་ག་རེ་ཆགས་ཡོད་མེད་དེ་ངས་རྣམ་པ་ཚོ་ལ་ངས་ད་ལྟ་ལབ་འོང་རོ། ག་རེ་ཆགས་ཡོད་མེད་དེ། ད་ད་ལྟ་འདི་སྒང་ལ་སྤྱི་བཏང་ནས་ད་ལྟ་ཕ་རོཌ་ཅིག་འགྲོ་འདུག་ཕ་རོཌ་ལབ་ནས་ཁ་ལོ་ད་མ་བིན་བཤད་འདུག་ད་ད་ལྟ་ང་རང་ཚོ་གི་སྦྱིན་བདག་ལ་ད་ལྟ་ཚོང་རྒྱག་མཁན་བོད་པ་འདྲ་བོ་ཡིན་ན་ཕལ་ཆེར་འདྲ་བོ་ཅིག་ག་ལབ་དགོས་རེད། ཡ། First of all དང་པོ་ད་འདུག་བྱས་ནས་རྐང་འཁོར་སེ་ཀལ་སྦག་སྦག་བཏང་མཁན་ཚང་མ་ལ་སྙིང་ཐག་པ་ནས་ཇུ་ལེ་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་བ་ཀུན་དགའ་ངོས་ནས་ཁྱོད་རང་ཚོ་དངོས་གནས་ཁོ་རང་ཧང་སང་ཡག་པོ་འགྲོ་གི་འདུག་དངོས་གནས་ཁོ་རང་སོ་ལོ་རའིཌ་དྲ་རྒྱ་འདི་དངོས་གནས་ཁོ་རང་ཁྱབ་བསྒྲགས་དཔེ་ཡག་པོ་འགྲོ་གི་འདུག་རོ། ནིའུ་སི་ནང་ང་ཚོ་མཐོང་གི་འདུག་དང་པོ་ད་ག་རང་བྱས། ཨ་ནི་གཉིས་པ་དེ་འདུག་བྱས་ནས་ད་རྣམ་པ་ཚོ་ད་ལྟ་ཅེ་ནལ་ལ་གསར་པ་མེད་ན་ད་ལྟ་གསར་པ་ལྟ་བསྡད་ན་སབ་སི་ཀ་རའིབ་བྱས་མེད་ན་གནང་རོགས་གནང་ལས་ཇོ། ཚོགས་ཞུགས་བྱས་མེད་ན་མ་རེད་སོང་ན། མགྱོགས་པོ་མགྱོགས་པོ་4K་4K་ད་ལོངས་སུ་རོ། ད་ཡར་ལོངས་ལས་ཇོ། མ་གཞི་བི་ཌི་ཡོ་བཅད་མ་བཟོས་རོ། མགྱོགས་པོ་མགྱོགས་པོ་ལོངས་ལས་ཇོ། མར་ད་ཁྱོད་རང་འདོད་པ་ལོ། ཡ་འོ་དེ་འདྲ་འགྲོ་བྱས་ང་རང་འདུག་བྱས་ནས་ཁ་སང་ནས་ང་སེམས་པ་ནང་བསམ་བསྡད་རྒྱུ་འགྲོ་འདི་ལ་དུས་འགྲོ་བྱུང་སོང་གི། ད་ད་ལྟ་འདུག་བྱས་ནས་ཚོང་རྒྱག་ཡི་དེ་གི་ཊའི་མིང་ཇི་ལྟར་རེད། ད་ཡིན་ནའི་གནམ་གཤིས་གྲང་མོ་ད་ཆགས་ཚར་ཤག་རོ། ཚང་མ་ཚོང་ཡག་པོ་ཡོང་གི་ཡོད་ད་ངས་གི་རེ་བ་འགྲོ་རྒྱག་གི་ཡོད་རོ། ཨོ་ཨ་ནི་ག་རེ་ལབ་ངས་གྲོས་ལབ་ན་རོ། ད་སྤྱི་བཏང་ད་ལྟ་དེང་སང་དུས་ཚོད་ལ་མི་ལ་ཅིག་ཡོད་རོ། ད་ལས་ཀ་བྱེད་མཁན་སི་ཊེཕ་ང་རང་ཚོ་གི་སྔོན་མ་འདྲ་བོ་ཕྱིན་པ་ཡིན་ན་ཅིག་ང་ཚོ་དང་པོ་འགོ་འཛུགས་འགོ་དུས་ནས་ཅིག་ཁྲིད་ཡོང་དུས་ཙམ་པ་ལ་ཁ་ཤས་ལ་དངུལ་དོན་སྤྲད། དེ་འདྲ་བྱས་ནས་དངུལ་དོན་སྤྲད་པུ་ར་ཅིག་ལགས་ལ་འགྲོ་ག་ལ་མོ་དེ་ལ་ཁོང་ཚོ་ཡོང་གི་ཡོད་མ། ད་འདུག་བྱས་ནས་དངུལ་མང་པོ་ཅིག་བོད་པ་དེ་ཚོ་གྱོང་རག་གི་ཡོད་རེད་བ། ད་དེང་སང་དུས་ཚོད་ཅིག་ག་འདྲ་ཆགས་བསྡད་ཤག་ལབ་ན་རོ། སིས་ཊམ་དེ་སྐྲ་དེ་ཅོག་ཙོག་ཞུ་ཆགས་བསྡད་ཤག་ཁོང་ཚོ་སོང་། དེང་སང་ཡང་དུས་ཚོད་དེ་ད་ང་རང་གོ་རྒྱུ་རེད་རེད་དེ་ང་རང་ལ་དེ་འདྲ་བྱུང་སོང་། ཡིན་ནའི་ང་ལ་ད་ཡིན་འདྲ་སྡུག་ཅག་གི་བྱུང་མ་སོང་དེ། ཡིན་ནའི་ང་ལ་སྔོན་མ་འདི་ངས་ལ་ཨམ་ཅོག་ནང་བླུག་མཁན་ད་རག་སོང་ད་རོ། ཡིན་ནའི་ཅིག་ད་འདི་ཡག་པོ་ང་ལ་གྱོང་སྡུག་ཅག་རག་མ་སོང་། ད་ཡིན་ནའི་ངས་ཀྱི་འདི་མི་མང་ལ་ངས་འདུག་ཅིང་ཚོང་རྒྱག་མཁན་དེ་ཚོ་ལ་ང་རང་གི་དེ་ཤེས་ངེས་རུ་འགྲོ་སོང་། ང་རང་གི་ད་ཅིག་ཡོད་རོགས་བུ་དེ་འདྲ་གི་སེམས་ནང་ན་ཚ་རོགས་ཅིག་ན་ཚ་ལ་ད་ཅིག་ང་རང་མི་གཞན་པ་ལ་ཕན་བྱུང་ན་ཕན་ཐོགས་རོགས། ང་ལ་ཡིན་དུས་ཨམ་ཅོག་ནང་བླུག་མཁན་རག་དུས་ཙམ་པ་ལ་ང་རང་ལ་བི་ནས་ཨམ་ཅོག་ནང་བླུག་མཁན་དེ་ང་རང་ཚོ་གི་ལས་ཀ་བྱེད་མཁན་མི་ད་རེད། སྔོན་མ་སྔོན་མ་རྙིང་པ་དེ་འདྲ་རེད་རོ། ད་དེང་སང་དུས་ཚོད་ལ་ཨེ་འདྲ་ཆགས་བསྡད་འདུག་སིས་ཊམ་ག་ལབ་དགོས་རེད། ཅིག་ད་ཚོང་རྒྱག་ས་སླེབས་ཚར་རོ། ཚོང་རྒྱག་ས་སླེབས་ཚར་བའི་རྗེས་ལ་ཨ་ནི་ད་ཟླ་བ་གཅིག་ད་བསྡད་ཀྱི་ར། ང་ཚོ་ད་ཟླ་བ་གཅིག་ད་ང་ཚོ་ལས་ཀ་ཡོད་མ་རེད། ཅིག་ད་10པ་པུ་ར་འདི་ཟ་བཏུང་ཅིག་བསྡད་ཀྱི་ཡོད་རེད། ད་ཊེག་ཊོག་རྒྱབ་ཕྱིན་མ་རེད། ད་ཚོང་འདུག་ལང་ཀ་ལ་མོ་དེ་ལ་ཨ་ནི་སྤྱི་ཟླ་12་འདུག་བྱེད་དུས་ཙམ་པ་ལ་ད་ཚོང་ལངས་སོང་བསམ་འབུ་ཅིག་ལངས་ཀྱི་འདུག་དེ་དུས་ཙམ་པ་ལ་ཁོང་ཚོ་གིས་ད་for example འདྲ་བོ་བྱས་ན་ད་ཁོ་རང་ཚོ་གི་ཀླད་པ་ཨེ་འདྲས་རེད་ཁྱེར་བསྡད་ཡོད་ཀྱི་རོ། སྦྱིན་བདག་རྩ་ནང་དངུལ་དོན་སྤྲད་དང་ཨ་ནི་སྐུ་ཅིག་ང་ཁང་པ་ཅིག་ཁང་གླ་སྤྲད་དགོས་འདུག་ནང་ལ་པེ་ཤ་བཏང་དགོས་འདུག་ཨོ་ཅིག་མོ་བལ་དེ་བཟོ་དགོས་འདུག་ཨ་ནི་ཅིག་ད་ཙག་ཙིག་མང་པོ་ཅིག་ལབ་ནས་ཁོ་རང་ཚོ་གི་རྩིས་ཏག་ཏག་རྒྱག་ནས་རོ། ང་ཚོ་རྩ་ནས་ཨེ་འདྲས་སློང་གི་འདུག་ད། ཡིན་ནའི་ང་ལ་ད་ད་རིང་བྱུང་སོང་སྟེ་ཡིན་ནའི་རོ་ངས་དེ་འདྲ་སྤྲད་མེད། ང་རང་སྔོན་ནས་ཨམ་ཅོག་ནང་བླུགས་ཚར་བ་མི་གི། འདི་ཡིན་དུས་ངས་ཀྱི་ད་ཉུང་ཉུང་ཅིག་སྤྲད་ཡོད་ད། ཨོ་སྒོར་མོ་ག་ཚོད་3000་དེ་འདྲ་སྤྲད་ཡོད་རྒྱུ་རེད་ད། ངས་ད་3000་སྤྲད། ང་མི་ལ་གཉིས་ཡོད་རེད། གཅིག་ལ་ད་ང་སྤྲད་ཐུབ་མ་སོང་། གཅིག་ལ་ངས་ཀྱི་3000་སྤྲད་ཡིན་པ། ད་ཡིན་ནའི་དེ་འདྲ་བོ་ད་ལྟ་ཁོང་ཚོ་གི་ད་ངས་ཀྱི་སྤྲད་དགོས་མ་རེད། ག་ཅིག་ལབ་ན་ཁོང་ཚོ་གི་སློང་གི་འདུག་ཨ། ཅོ་ཅོ་འདི་སྤྲད་དང་། ང་ནང་ལ་དགོས་ཡ་ཡིན། ནང་ལ་སི་ལིན་ཌར་ཉོ་དགོས་འདུག་ནང་ལ་སི་ལིན་ཌར་ག་རེ་གེས་རྫོགས་ཤག་ཁང་གླ་སྤྲད་དགོས་འདུག་ད་སྒྲུང་མང་པོ་ཞིག་བཤད་ནས་སྐྱོ་ངོ་པ་ཅག་བཤད་རོགས། ཨ་ནི་དངུལ་སློང་ཐུབ་པ་བྱེད་ཀྱི་འདུག་ཡིན་ནའི་ངས་ཀྱི་ད་ལོ་ངས་སྤྲད་མེད་བ། འདི་ཡིན་དུས་ད་འདི་ང་ལ་ད་བྱུང་རེད་དེ། ཡིན་ནའི་ང་ལ་འདི་འདྲའི་སྡུག་ཅག་བྱུང་ཡོད་མ་རེད་དེ། ཡིན་ནའི་རོ་ད་མི་ལ་ད་འགྲོ་རེད་དེ། ཡིན་ནའི་རོ་ཡིན་ནའི་ང་ལ་མི་ལ་ཡོད་པ་རོ། ད་ཡིན་ནའི་རྣམ་པ་ཚོ་ལ་ངས་ཀྱི་འདི་ཞུ་གོ་ད་རོ། ད་ད་ཚོང་རྒྱག་མཁན་ཚང་མ་འདྲ་བོ་ཅིག་མ་ཁ་ཤས་ཁ་ཤས་ལ་མི་ལ་དཀའ་ངལ་སྤྲད་གོ་རེད། ངས་པ་ཀ་100%་ནས་100་སྤྲད་གོ་རེད་དེ། ད་ད་ན་བརྙན་ཐུང་བཟོ་གི་མེད་དུས་ཙམ་པ་ལ་ནི་ཚང་མ་ཧ་གོ་གོ་མ་རོ། འོ་འདི་གི་ད་ངའི་ངོས་ནས་ག་ལབ་ལབ་ན། ད་གལ་སྲིད་མི་ལ་ཁ་ཤས་ཀྱིས་ད་ལྟ་ད་ཟླ་བ་གཉིས་ད་ལྟ་འགྲོ་ཚར་རེད་ཚོང་རྒྱག་ནས་རོ། ཨ་ནི་སྐུ་མཁྱེན་ཁོང་ཚོ་གིས་དངུལ་འདོན་སྤྲད་ད་ལབ་གི་འདུག་དངུལ་འདོན་སྤྲད་ད་ནང་ལ་བཏང་ཡ་ཡིན། ད་ཁོ་རང་ཚོ་དེ་ངས་མ་འཕྲོ་ན་རེད་ད། ད་ཁོ་རང་ཚོ་དེ་ཅིག་ད་སྣང་བ་ཡང་བྱེད་དུས་དེ་ངས་མ་འཕྲོ་དུས་ཙམ་པ་ལ་ད་སྦྱིན་བདག་ལ་ཅོ་ཅོ་སྐུ་མཁྱེན་ང་ཁང་གླ་སྤྲད་ད་ཟླ་བ་ལ་1000་སྤྲད་ད། ཨ་ནི་1000་ནང་ལ་བསྐུར་ཡ་ཡིན། ཁང་པ་བཟོ་གི་འདུག་ཞིང་ཁ་ག་རེ་རྨོས་རྒྱག་དགོས་ཡོད། ལོན་སྤྲད་དགོས་ཡོད། ད་སྒྲུང་མང་པོ་ཅིག་བཤད་ནས་རོ། ཨོ་ཕི་ཤ་ཕལ་ཆེར་ད་སྦྱིན་བདག་གིས་སྙིང་རྗེ་བྱས་ནས་ད་ཁོ་ཚོ་སྤྲད་བཞག་གོ་ར། ད་བསྡད་ཀྱི་རེད་བསམ་ནས་སྤྲད་གོ་ར། ད་ཁོ་ཚོ་1000་འདུག་འདུག་ཟེར་རག་ཚར་ཡོད་རོ། ད་1000་རག་ཚར་ན་ཁོ་རང་ཚོ་གིས་རྩིས་ཤིག་རྒྱག་གི་འདུག་རོབ་ཚོད་ཤིག་རྒྱག་གི་འདུག་རོབ་ཚོད་ཅིག་རྒྱག་ནས་ཨ་ནི་ཁོ་རང་ཚོ་ད་འདི་ཟླ་བ་གཉིས་སྡོད་ན་ང་ལ་གླ་ཆ་འདི་གམ་སྐད་ཆ་བཤད་ཡིན། གླ་ཆ་འདི་གམ་སྐད་ཆ་བཤད་ཚར་བའི་རྗེས་ལ་ང་ཟླ་བ་གཉིས་ལ་འདི་གམ་ལེན་གྱི་འདུག་ད་ངེད་ཀྱི་སྦྱིན་བདག་རྩ་ནས་དངུལ་འདོན་འདི་གམ་ལེན་ཚར་ཡིན། ང་ཟ་རེད་བཏུང་རེད། ད་ཁོ་རང་ཚོ་རྩིས་དེ་པུ་ར་རྒྱབ་རོགས། གལ་སྲིད་ཁོ་རང་ཚོ་ཏག་ཏག་འགྲོ་རྒྱུ་བྱུང་གི་ཡོད་ན་ཁོ་ཚོ་བྲོས་འགྲོ་གི་འདུག་ད་པེ་ཤ་དེ་ནང་ལ་བཏང་ཚར་བ། ནང་ལ་བཏང་ཚར་ཡོད་དུས་ཙམ་པ་ལ་ད་ནང་གི་ཁོ་ཚོ་ལ་གང་ལྟར་ཡ་ཅི་མ་ཅི་ལ་ང་དཀྱིལ་ལ་དཀའ་ངལ་སྤྲད་འདུག་བསམ་ན་ཕ་མ་གིས་ཚུར་ཡིན་ནའི་ཁོ་ཚོ་ལ་སྒོར་མོ་1200་ད་ཁོ་ཚོ་བཏང་གི་རེད་བ། ད་དངུལ་ཁོ་རང་ཚོ་གིས་ཕར་བཏང་ཚར་བ་དང་པོ་དངུལ་འདོན། འོ་འདི་མ་ཡོང་བའི་ཆེད་དུ་བོད་པ་དེ་ཚོ་དེང་སང་དུས་ཚོད་ལ་སིས་ཊམ་ཨེ་འདྲ་ཞིག་ཆགས་འདུག་ད་ནིའུ་ཕ་རོཌ་ད། སྦྱིན་བདག་མི་ལ་སྦྱིན་བདག་ལ་མགོ་སྐོར་ཡོད་ལ་རོ། སིས་ཊམ་ཨེ་འདྲ་གསར་བ་ཞིག་ཆགས་འདུག་ཤག་རོ། འདི་རྣམ་པ་ཚོ་ལ་ང་འགྲེལ་བཤད་རྒྱག་མཁན་འགྲོ་ཞིག་ཐོར་སོ། ཨ་ནི་ཚང་མ་ལ་ཕན་ཐོགས་ཀྱི་རེ་བ་ཡོད་རོ། འོ་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཤག་དེང་སང་ང་ཚོ་བོད་པ་མང་པོ་ཅིག་ཨེ་འདྲ་ཆགས་ཀྱི་འདུག་རོ། ང་རང་ཆགས་པ་ནང་བཞིན་གཞན་པ་མང་པོ་ལ་ངས་ཆགས་ཡོད་བསམ་གྱི་འདུག་རོ། ད་ཁོ་རང་ཚོ་ཀླད་པ་ལྐུགས་པ་བཏང་གོ་རོ། ད་དེ་ལ་བསྡད་ནས་སྐྱིད་པོ་མི་འདུག་བསམ་ནས་ས་ཆ་ཕར་འགྲོ་ནས་ས་ཆ་ཕར་ཕྱོགས་དེ་ལ་ཡང་ཁོ་རང་ཚོ་ཕ་གིར་སྡོད་ས་དེ་ལ་ཡང་ག་བ་ཡིན་ན་ད་གཞིས་ཆགས་འགྲོ་གི་ནང་འགྲོ་གི་ན་སྐྱིད་པོ་ཅིག་ཡོད་རེད་བསམ་གྱི་ཡོད་ཀྱི་རོ། ད་ཡིན་ནའི་ཁོ་རང་ཚོ་གི་ཀླད་པ་ཆུང་ཆུང་ཅིག་བསམ་བློ་བཏང་ནས་ཕར་འགྲོ་ཤེས་གོ་རོ། ཕར་འགྲོ་ནས་ཉི་མ་གཉིས་གསུམ་ཁོང་ཚོ་སྐྱིད་པོ་ཡོད་རེད་ད། མ་རེད། སྐྱིད་པོ་སུ་ཡོད་མ་རེད། ང་ཚོ་ཚང་མ་འགྲོ་ངེས་འགྲོ་གོ་རོ། དེ་འདྲ་དེ་ངེས་འགྲོ་མ་རོ། རོ། ད་ཁོ་རང་ཚོ་བས་ནས་ཉི་མ་གཉིས་གསུམ་འགྲོ་ཚར་ཡོད་ཅེ་ལ་ཡང་ང་ཚོ་ལ་ཚུར་ཕོན་ལས་ཅིག་ལས་འཇོག་ཡ། ཅོ་ཅོ་ཡི་སྒོ་ནས་ཡོང་གི་ཡིན་འགྲོ་དང་ཡང་སྐྱོ་བོ་བཤད་ཀྱི་འདུག་འདི་དུས་ངས་ཡག་པོ་བྱེད་ཀྱི་མེད་བ། ད་འདི་རྣམ་པ་ཚོ་ལ་འདི་འདྲའི་ཕལ་ཆེར་བྱུང་ཡོད་རེད། ངས་བྱུང་གི་རེད་བསམ་གྱི་འདུག་ར། འདི་གི་རྣམ་པ་ཚོ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་དང་པོ་ནས་ཁོ་རང་སྐད་ཆ་བཤད་དུས་ཙམ་པ་ལ་ཅིག་དངུལ་ཚང་མ་རྡོག་རྡོག་རྦད་ཁོ་རང་སྲིད་འཛིན་ཚ་ནས་མ་ཤི་འགྲིག་མེད་ལབ་ཀྱི་སྐད་ཆ་འདི་ཕལ་ཆེར་ཚང་མ་གིས་ཤེས་ཡོད་རེད་ངས་བསམ་གྱི་འདུག་ར། གཅིག་ད་དཀྱིལ་ནས་ལོག་འགྲོ་ཡ་དེ་གཅིག་ད་སིས་ཊམ་དེ་འདྲའི་འགྲོ་གི་རེད་བསམ་གྱི་འདུག་ང་རང་སེམས་པ་ལ་ད། ག་ཅི་ན་དངུལ་འདོན་ཏིས་ཅིག་ཨེ་རོང་ཚོ་སྤྲད་ཨ་ནི། ཏིས་ཅིག་དཀའ་ངལ་སྤྲད་གོ་རོ། འོ་འདི་གི། ཡ་ཨ་ནི་ད་ལྟ་གནམ་གཤིས་ནི་ཧང་སང་གྲང་མོ་འདུག་དཔེ་གྲང་མོ་ཆགས་ཤག་ཨ་ནི་ཚོང་ད་ཚང་མ་འགྲོ་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ཨ་ནི། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས། ཨ་ནི་གཞན་པ་ག་ལོ། ཚང་མ་ལ་བ་ལོ། ཇུ་ལེ་རོ། འདི་དང་མཉམ་དུ། གཞན་པ་ག་དྲན་སི་ད། གཞན་པ། ཨོ་ད་འདི་ང་ཚོ་ལུང་པའི་སྐད་རེད་ད་ལོ། འདི་ཡང་ཚོང་རྒྱག་ས་སྐད་རེད། བ་ལོ་ལབ་ན་ཡག་པོ་ལབ་རོ། ཨོ། ཨ་ནི་གཞན་པ། བསོད་ནམས། ཨ་གཅིག་ལ་ད། ལོན་མེན་མྱང་དེ་དེ་ད། འདི་ག་ལ་དེང་སང་འོང་དེ་སིས་ཊམ་ཆགས་དེ་འདུག་ལོན་མེན། ཨོ་ལོན་མེན་མྱང་ན་ཚང་མ་མྱང་རེད་ད་དཀོན་མཆོག་གསུམ། ལོན་མེན་གྱི་བུ་རི་ད་ར་མྱང་དེ་ཞིག་ད་པར་4་སླེབས་ཚར་སི་ད། པར་6་སླེབས་ཚར་སོང་། པར་6་སླེབས་ཚར་སི་ད། ཨོ། དེ་ཀ་སི་ཊ་མར་རྙེད་ཚར་ཀ་ལོ་ཀོ་ཡིས། ཡ་ཡ་རྣམ་པ་ཚོ་ཨ་ནི་འདི་འདྲ་རེད་ཤག་ད་དེ་རིང་ཉི་མ་འདི་ཡག་པོ་འགྲོ་སོང་། ཀ་ལོ་ཀོ་ལ་སྐྱིད་པོ་བྱུང་སོང་རོ། ཨོ་ཁེ་ཨ་ནི་ཚང་མ་དེ་འདྲ་རེད། བཀྲ་ཤིས་བདེ་ལེགས། ད་ཚོང་ཨེ་རེད་འདྲ་བོ་ཅིག་རེད་ཤག་ད་ར། གནམ་གཤིས་མང་པོ་ཞུ་ཞུ་འཁྱག་ན་ཡང་མི་སླེབས་མི་འདུག་འཛུལ་བསྡད་ཀྱི་འདུག་ནང་ལ། ད་སྤྱིར་བཏང་ནས་འབྲི་ཡ་ད་འབྲི་བྱ་རོ་བ་དེ་བ་ལ། ཚོང་མི་འདུག་ལབ་ན་མི་འདུག་མེད་འགྱོ་མེད་བ་བྱས་རོ། ད་འབྲི་བྱ་གང་ལྟར། ད་ང་ཚོ་ཕྱི་ལོགས་དེ་ལ་ཡང་ངས་ཙང་ངས་ཅིག་སླེབས་ཟེར་ཁོང་ཚོས་450་ལ་ངས། ཨོ་འདི་མ་གར་བཟོས་ཇོ། ཡ་ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་རྗེས་མ་བརྙན་ཐུང་ནང་འདུག་ཅིང་མཇལ་ཡོང་རོ། ཨ་ནི་རྣམ་པ་ཚོ་མཉམ་དུ་སྟོན་གི་འདུག་གི་བྱེད་གོ། ཡང་ག་རེ་ག་རེ་གང་བཟོས་དགོས་འདུག་རྣམ་པ་ཚོ་སབ་སི་ཀ་རའིབ་བྱེད་མེད་ན་གནང་རོགས་གནང་། སབ་སི་ཀ་རའིབ་གནང་དང་རོ། ཡ་ཨ་ནི་ཨོ་ཁེ། ཚེ་རིང་། བོད་པ་རྒྱལ་ལོ། ང་ད་ལྟ་འདི་ལྟ་དུས་ཡང་རྣམ་རྒྱལ་གྱི་གཞས་འདི། གཞས་དཔེ་ཡག་པོ། བེག་གྲའུན་ཌི་འདི་དཔེ་ཡག་པོ་བཟོས་བྱུང་ནས་འོ་ར་རྣམ་རྒྱལ་གྱི་གཞས། ཧང་སང་ཡག་པོ། བདེ་སྐྱིད་ཁོ་རང་དང་ཤོས་རེད། བདེ་སྐྱིད་དང་རྣམ་རྒྱལ་ཁོ་རང་གཉིས་འདི་རེད། འོ་འདི་རེད། ཝའོ། ཨོ་ཁེ་རྣམ་པ་ཚོ་ཨེ་འདྲ་རེད་ཤག་རྣམ་རྒྱལ་ནང་མིས་གཞས་དཔེ་ཡག་པོ་བཏང་ཤག་སྒོར་གཞས། ད་ཡིན་ནའི་རེད་བ། གཞས་ད་ཡག་པོ་བཏང་ཤག་སྟེ། དེ་སྒོར་གཞས་ལ་ཡང་དེང་སང་ང་ཚོ་དེང་སང་དུས་ཚོད་ལ་ལྷག་དཀར་སྒོར་གཞས་འདྲ་བོ་དེ་ཡང་ཏིས་ཅིག་འཁྲུག་པོ་རྐྱང་བཟོ་གི་འདུག་དེ་གི་སྙིང་རྗེ་དངོས་གནས་ཀྱི་དཀའ་ལས་རྒྱག་མཁན་ད་ལྟ་ང་རང་ཚོ་གི་ཡང་ཅིག་ག་ལ་རཱཇ་པུར་གྱི་ད་ལྟ་ཆོས་རྒྱལ་ཁོ་རང་གི་སྒོར་གཞས་ཧང་སང་ཡག་པོ་བཟོ་གི་རེད། གཞས་དང་དངོས་གནས་སྤུས་དག་དེ་འདྲ་རེད་བ། ཨོ་ད་ཡིན་ནའི་ང་ཚོ་བོད་པ་གི་སྤྱི་བཏང་ནས་གཞས་ཏིས་ཅིག་ག་ལ་འོ་ད། ཟིང་ཐང་བིང་ཐང་དེ་བྷའི་རལ་ཡག་འགྲོ་གི་འདུག་དངོས་གནས་ཀྱི་ཅིག་ང་རང་ཚོ་གི་རིག་གཞུང་གི་འཁྲབ་སྟོན་དེ་དངོས་གནས་དེ་སྒོར་གཞས་བཅས་སྟོན་གི་མི་འདུག་ཨ་ཡང་། མོ་གོ་ར་ལག་པ་གནམ་ལ་བཀྱག་དང་ཨེ་འདྲ་འགྲོ་འགྲོ་དེ་ཚོ་སྒོར་གཞས་དེ་ཚོ་བྷའི་རལ་ཡོད་འགྲོ་གི་འདུག་དངོས་གནས་ཁོ་རང་ད་རྣམ་རྒྱལ་གྱི་ཁོང་ཚོ་ལྟ་དང་ད་སྒོར་གཞས་ཡན་ཁོ་རང་གི་སྙིང་རྗེ་འབད་བརྩོན་བྱེད་རེད་ངས་བསམ་གི་འདུག་སྒོར་གཞས་དེ་དར་གི་རེད་བསམ། སྒོར་གཞས་འགྲོ་དེ་ཡོད་ད་རོ། སྒོར་གཞས་སྒང་ལ་བཟོས། ཡིན་ནའི་ང་ཚོ་འདི་ཡང་སྦྱང་གི་མ་རེད། ཡང་ང་ཚོ་གི་མི་འདི་ཚོ་གི་རོ། ཡང་གཞས་འདི་འདྲའི་འདྲ་བོ་འདི་སྦྱང་གི་མ་རེད། ད་ང་ཚོ་མི་འདི་ཚོ་ལ་ག་རེ་དགོས་རེད། ཧི་ཧི་ཧི་ལས་འདི་འདྲ་གཞས་འདི་དགོས་རེད་ད། ཨོ་ཁེ། ཡ་ཨ་ནི་ཆོབ་ལ་ཡིན་ད་རྣམ་པ་ཚོ། ཨོ་ཁེ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཡ་ཨ་ནི་ནེག་སི་བརྙན་ཐུང་ནང་མཇལ་ཡོང་། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཝན་དེ་མ་ཏ་རམ། ཇུ་ལེ། ས་སྲི་ཀལ། ཝའི་གུ་རུ་ཇི་པ་ཏལ། ཝའི་གུ་རུ་ཇི་པ་ཏལ། བོད་རྒྱལ་ལོ།